of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། རེས་གཟའ་ལྷག་པ་དང་པ་སངས་འཆར་ཅན་ལ་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་ལྟའི་སྙན་སྒྲོན་ཞུ་རྒྱུའི་ནང་ལ་དཔལ་རྒྱལ་བ་ཀརྨ་པ་སྐུ་ཐོག་17པ་རྣམ་པ་གཉིས་ཀྱིས་ཕན་ཚུན་ལ་མཇལ་འཕྲད་ཐེངས་དང་པོ་གནང་ཞིང་ལྷན་རྒྱས་ལ་གསལ་བསྒྲགས་ཅིག་གནང་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་མི་རབས་ཀྱིས་བདེ་སྐྱིད་དང་ཞི་བདེ་སྤེལ་རྒྱུའི་ཕུལ་བྱུང་གི་ལྟ་སྤྱོད་འཛིན་དགོས་པ་ལམ་སྟོན་གནང་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁག་ལ་བོད་དོན་སྤེལ་གནང་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་གཙོ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ཕོ་བྲང་དུ་ཝུཌ་སི་ཊོག་རྒྱལ་སྤྱིའི་སློབ་གྲྭའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་འདུག། ཝུཌ་སི་ཊོག་རྒྱལ་སྤྱིའི་སློབ་གྲྭ་ནི་རྒྱ་གར་གྱི་ས་གནས་མ་སུ་རིར་ཡོད་པའི་འཛིན་རིམ་12བར་གྱི་སློབ་གྲྭ་མཐུན་རྐྱེན་དང་གང་ཅིའི་ཐད་གྲགས་པ་ཆེ་བ་ཞིག་ཡིན་པ་དང་། དེའི་སློབ་ཕྲུག་51སྐོར་ཞིག་གཟའ་འཁོར་འདིར་བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་རྡ་རམ་ས་ལར་བཅར་འདུག། ཚེས་11གི་ཉིན་གོང་ས་མཆོག་གི་མཇལ་ཁར་བཅར་འདུག། རྒྱལ་སྤྱིའི་སློབ་གྲྭ་དེའི་དགེ་ལས་སློབ་ཕྲུག་གི་ཁོངས་སུ་བོད་རིགས་ཡོད་པ་དང་། སློབ་ཕྲུག་ཚོར་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་ཞིང་། གོང་ས་མཆོག་གིས་སློབ་ཕྲུག་རྣམས་ལ་བཀའ་སློབ་ཀྱི་ནང་ལ། དུས་རབས་21གི་མི་ཚོས་འཛམ་བུ་གླིང་ཞི་ཞིང་བདེ་བ་བཟོ་དོན་ལ་ཕུལ་དུ་བྱུང་བའི་ལྟ་སྤྱོད་འཛིན་དགོས་པ་ལམ་སྟོན་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁག་ལ་གཞུང་འབྲེལ་ཕྱོགས་ཕེབས་ཤིག་གནང་བཞིན་པ་དང་། སློ་ཝཱ་ཀི་ཡ་རུ་འཚམས་འདྲི་གྲུབ་ནས་ཧྥིན་ལན་གྱི་ནང་དུ་འཚམས་འདྲི་དབུ་འཛུགས་གནང་འདུག། སློ་ཝཱ་ཀི་ཡ་ནི་གླིང་ཆེན་ཡུ་རོབ་ཀྱི་དབུས་སུ་ཕོ་ལན་དང་ཡུ་ཀེ་རེན་ཆ་17སོགས་པ་ཁྱིམ་མཚེས་ལ་བྱས་པའི་མཐའ་བཞི་ས་ཡིས་བསྐོར་བའི་རི་རྒྱུད་ཅན་གྱི་རྒྱལ་ཁབ་མི་འབོར་ས་ཡ་ལྔ་དང་ཕྱེད་ཀ་ཙམ་བྱས་པ་ཞིག་ཡིན་པ་དང་། ལོ་གཉིས་ཀྱི་གོང་དུ་2016གི་ལོར་རྒྱལ་ཁབ་དེ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་དྲངས་ནས། སྲིད་བློན་ཨན་ཌྲེ་ཁིས་ཀ་མཆོག་གིས་རྒྱ་མིའི་བཀག་འགོག་ཡོངས་རྩིས་མེད་བཏང་ནས་༸གོང་ས་མཆོག་ལ་མཇལ་འཕྲད་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ཁབ་དེ་རུ་ཚེས་10ནས་དབུ་འཛུགས་གནང་པའི་འཚམས་འདྲི་འདི་ནི་སྲིད་སྐྱོང་མཆོག་གིས་རྒྱལ་ཁབ་དེ་ལ་འཚམས་འདྲི་ཐོག་མ་ཡིན་པ་རེད། དེའི་རྒྱལ་ས་བྷ་ར་ཏིས་ལ་ཝ་རུ་སྲིད་སྐྱོང་མཆོག་གིས་དང་ཐོག་རྒྱལ་ཁབ་དེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་ལུ་སི་ཡ་ཇུ་རིས་ནི་ཁོལ་སི་ནོ་ཧྥ་ལ་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གི་བཙན་འཛུལ་གྱི་འོག་ཏུ་བོད་ཀྱི་དེང་གི་གནས་སྟངས་ཀྱི་སྐོར་ངོ་སྤྲོད་གནང་ཞིང་། བོད་དང་རྒྱ་ནག་གི་ཆབ་སྲིད་ཀྱི་དཀའ་རྙོག་འདི་སེལ་ཐབས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་འཛིན་ཡོད་པའི་སྐོར་ངོ་སྤྲོད་གནང་འདུག། རྒྱ་ནག་གི་བཙན་འཛུལ་གྱི་འོག་ཏུ་བོད་ཀྱི་ནང་དུ་བོད་མི་ལ་དྲག་གནོན་དང་གཉའ་གནོན་གཞི་རྒྱ་ཆེ་བ་ཡོད་པ་དེར་སློ་ཝཱ་ཀི་ཡ་གི་གྲོས་ཚོགས་ཀྱི་ཚོགས་གཞོན་མཆོག་ནས་ཐུགས་འཚབ་ཆེན་པོ་གནང་འདུག། དེ་ནས་རྒྱལ་ཁབ་དེའི་གྲོས་ཚོགས་འཐུས་མིའི་རིམ་པར་བོད་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་པའི་དབུ་ཁྲིད་སྐུ་ཞབས་མར་ཊིན་ཕོལ་ཡ་སིག་ཐེ་བའི་བོད་དོན་ལ་དོ་ཁུར་གནང་མཁན་གྱི་སློ་ཝཱ་ཀི་ཡ་གི་གྲོས་ཚོགས་འཐུས་མི་དང་སྲིད་དོན་མི་སྣ་ཁག་ཅིག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་མཇལ་འཕྲད་དང་བཅས་ལྷན་ཚོགས་གནང་པའི་སྐབས་སུ། སྲིད་སྐྱོང་མཆོག་ནས་བོད་ཀྱི་ཛ་དྲག་པོའི་གནས་སྟངས་དང་། རྒྱ་ནག་གཞུང་གི་སྲིད་བྱུས་ཁག་ངོ་སྤྲོད་གནང་ཞིང་། བོད་ཀྱི་སྐོར་ལ་ཐ་ན་བགྲོ་གླེང་ཡན་ཆད་རྒྱ་ནག་གཞུང་གིས་ཡོངས་སུ་བཀག་ཐབས་བྱས་པ་སོགས་ཀྱི་རྐྱེན་པས། བོད་ས་རུ་བོད་པར་དྲག་གནོན་ཅི་ཆེ་རྒྱུན་མཐུད་པ་དང་། དབུ་མའི་ལམ་གྱི་ཐབས་ལམ་ལ་ཀུན་གྱིས་རྒྱབ་སྐྱོར་གནང་བར་སྲིད་སྐྱོང་མཆོག་ནས་སྐུལ་མ་གནང་ཞིང་། ཀུན་ལ་བོད་ཀྱི་དཀར་གཙང་མཇལ་དར་དང་བོད་མིའི་སྒྲིག་འཛུགས་ཀྱི་དྲན་རྟེན་མཚོན་ཆེད་འབུལ་ལམ་གནང་འདུག། ད་ཆ་ཧྥིན་ལན་རུ་བོད་དོན་སྤེལ་གནང་སྟེ་རྒྱ་གར་ལ་ཕྱིར་ལོག་ཕེབས་འཆར་འདུག། སློ་ཝཱ་ཀི་ཡ་གི་གོང་དུ་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་ལ་བོད་དོན་སྤེལ་བར་ཕེབས་ཏེ། རྒྱལ་ཁབ་དེའི་གྲོས་ཚོགས་འཐུས་མི་ལ་སོགས་ལ་མཇལ་འཕྲད་དང་། རྒྱལ་ས་པྲག་རུ་ཞི་བའི་གླེང་སྟེགས་2000ཞེས་པའི་ཚོགས་ཆེན་ལ། བོད་དང་རྒྱ་ནག་མང་གཙོ་སོགས་ཀྱི་དོན་གནད་རིམ་པའི་ཐོག་གསུང་བཤད་དང་བགྲོ་གླེང་མ་ཚད། འཚམས་འདྲི་འདིའི་སྐབས་གང་སར་གསར་འགོད་པར་མཇལ་འཕྲད་དང་། དེ་ནས་ཅེཀ་སྤྱི་མཐུན་རུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་དབུ་འཛུགས་གནང་བར་འཚམས་འདྲི་གནང་འདུག། གཟའ་འཁོར་འདིར་འཇོ་མདའ་རྫོང་དུ་རི་ཉིལ་ནས་འབྲི་ཆུ་འགག་པའི་དོན་རྐྱེན་ཞིག་བྱུང་བའི་སྐོར་ཞིབ་ཕྲ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧོ། ད་ཆུ་ཤོར་ཚར་སོང་། བོད་མདོ་ཁམས་འཇོ་མདའ་རྫོང་སྤོ་ལོ་ཤང་གི་མངའ་ཁོངས་སུ་གཟའ་ཕུར་བུའི་ཞོགས་པ་ཆུ་ཚོད་7པ་ཡི་ཐོག་ལ་རི་ཉིལ་ནས་འབྲི་ཆུ་བཀག་ཡོད་པ་རེད། ས་ཆ་དེ་ནི་འཇོ་མདའ་རྫོང་དང་དཔལ་ཡུལ་རྫོང་གི་ས་མཚམས་སུ་འཁེལ་གྱི་ཡོད་པ་རེད། ད་ལྟའི་ཆ་ལ་མི་སྲོག་ལ་གནོད་སྐྱོན་བྱུང་བའི་གནས་ཚུལ་གོ་རྒྱུ་མེད་པ་དང་། འོན་ཀྱང་ཁམས་པའི་བརྙན་འཕྲིན་ཁང་གིས་ཁ་སང་མི་ཚང་ཡོད་མེད་ལྟ་བཞིན་ཡོད་པའི་གནས་ཚུལ་བཀོད་འདུག། གོང་ཞུས་ཀྱི་རྒྱ་ནག་གཞུང་གཉེར་གསར་འགྱུར་ཁམས་པའི་བརྙན་འཕྲིན་ཁང་གིས་ད་ལྟ་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་ཟེར་བའི་སྲིད་གཞུང་གི་མི་སྣ་ཡིས་དཔལ་ཡུལ་རྫོང་སོགས་འབྲེལ་ཡོད་ས་ཁོངས་ཁག་ཏུ་དུས་ཐོག་ཏུ་ལས་ཀ་བཀོད་སྒྲིག་བྱེད་བཞིན་ཡོད་པའི་གནས་ཚུལ་བཀོད་འདུག་ལ། དཀར་མཛེས་ཁུལ་སྤྱི་བདེ་ལས་ཁུངས་ཀྱི་དམིགས་བསལ་ཉེན་རྟོག་པ་ཟེར་བ་ལས་འགན་སྒྲུབ་ཏུ་མངགས་ནས་སྤྱི་ཚོགས་ཀྱི་སྒྲིག་ལམ་སྲུང་སྐྱོབ་བྱེད་དུ་བཅུག་ཡོད་རེད་ཅེས་བཀོད་འདུག། འོན་ཀྱང་རང་བྱུང་ཁམས་ཀྱི་གོད་ཆག་སྐབས་ཀྱི་མིའི་ཚེ་སྲོག་དང་རྒྱུ་ནོར་སྲུང་སྐྱོབ་བྱེད་མཁན་གྱི་ཉེན་སྐྱོབ་རུ་ཁག་བཏང་ཡོད་པ་དམིགས་བསལ་གྱི་གནས་ཚུལ་གང་ཡང་བྱུང་མི་འདུག། གོང་ཞུས་གསར་འགྱུར་གྱིས་བརྗོད་པ་ལྟར་ན། ཉིན་དེ་ལ་ཆུ་འགྲོ་ས་མེད་པར་ཆགས་པའི་མཚེའུ་རིང་ཚད་སྤྱི་ལེ་1་ཡས་མས་ཀྱི་ས་ཆ་ལ་ཆུ་ཕོན་ཆེན་པོ་བསགས་ཡོད་པ་གནས་ཚུལ་འགྲེལ་བརྗོད་བྱས་འདུག། ཉིན་དེར་སི་ཁྲོན་ཞིང་ཆེན་ཆུ་ལོག་སྔོན་འགོག་བཀོད་འདོམས་པུའུ་ཟེར་བ་ཡིས་ཆུ་འགག་ས་ཡི་སྨད་ཕྱོགས་སུ་གནས་པའི་གྲོང་མི་རྣམས་ཉེན་གཡོལ་དུ་བསྐྱོད་དགོས་པའི་སློབ་སྟོན་བྱས་ཡོད་པ་གོང་ཞུས་གསར་འགྱུར་གྱིས་ཉིན་འགྲེལ་བརྗོད་བྱས་འདུག། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་ལམ་ཁག་ནང་ས་གནས་ཀྱི་བོད་མིས་བརྒྱབ་པའི་བརྙན་པར་དུམ་བུ་ཁག་ཅིག་འདུག་པ་དེ་ཚོ་ཁ་ཤས་ནང་ལ་མི་འགའ་རེ་ཡིས་ཁུར་པོ་ཁུར་ནས་ལག་རྒྱག་བཞིན་པ་མཐོང་རྒྱུ་འདུག། ཡང་བརྙན་པར་རྒྱག་མཁན་བོད་མི་ཞིག་གིས་ས་རུད་ཆེན་པོ་དེ་ས་རྐོ་རྡོ་སློག་མང་པོ་བྱས་པའི་རྐྱེན་གྱིས་ཡིན་པའི་སྐྱོན་བརྗོད་ཀྱང་བྱས་ཡོད་པ་རེད། སྤྱིར་བཏང་བོད་ནང་གི་བོད་མི་མང་པོ་ཡིས་རྒྱ་ནག་གི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་བཞིན་པ་དེ་ནི། ས་རྐོ་རྡོ་སློག་མང་པོ་བྱས་ན་རང་བྱུང་ཁོར་ཡུག་ལ་གནོད་སྐྱོན་དང་། རང་བྱུང་ཁམས་ཀྱི་གོད་ཆག་ཡོང་བའི་གཞི་རྩ་ཡོང་གི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་བོད་ནང་ཟངས་ཀྱི་གཏེར་ཁ་ཆེས་ཆེ་ཤོས་གཡུ་ལུང་ཟངས་གཏེར་ཟེར་བ་དེ་འཇོ་མདའ་རྫོང་དང་ས་འབྲེལ་འཁེལ་གྱི་ཡོད་པ་ཅིག་རེད། འོན་ཀྱང་ཐེངས་འདིའི་རི་ཉིལ་ས་དེ་ལ་གཏེར་ཁ་སྔོག་འདོན་བྱེད་རྒྱུ་ཡོད་མེད་ཀྱི་གནས་ཚུལ་གང་ཡང་མཐོང་རྒྱུ་མི་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་ལྷན་ཚོགས་ཅིག་ནས་རྒྱ་ནག་གི་ཐད་ལ་སྙན་ཐོ་གསར་པ་ཞིག་གཟའ་འཁོར་འདིར་སྤེལ་བ་དེའི་སྐོར་གསན་རོགས་གནང་། ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཕྱི་ལོ་2018་ལོའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བ་དང་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། ཚེས་10་སྟེ་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་11་ནས་12་བར་དུ་ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཕྱི་ལོ་2018་ལོའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་བཏོན་པ་དང་མཉམ་དུ། ཚོགས་ཆུང་འདིའི་འགན་འཛིན་རྣམ་པ་གཉིས་ཏེ། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བིའོ་དང་། གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མི་ཐི་གཉིས་ཟུང་འབྲེལ་གྱི་ཐོག་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། ཐེངས་འདིའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་འདིའི་ནང་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་གནས་སྟངས་རྣམས་གཙོ་འདོན་བྱས་ཡོད་ཅིང་། ཤིན་ཅང་ཡུ་གུར་བ་གི་གནས་སྟངས་ཐད་ལ་ཕྱག་ལས་གནང་མཁན་ཡུ་གུར་བའི་གནད་ཡོད་མི་སྣ་ཁག་ཅིག་ཀྱང་གདན་འདྲེན་ཞུས་ཡོད་པ་ངོ་སྤྲོད་ཞུས་སོང་ལ། དེ་དག་གི་ནང་མི་ཚོ་ཡང་ད་ལྟ་ཡུ་གུར་ཁ་ཆེ་བ་ས་ཡ་1་ལྷག་བསམ་བློའི་སློབ་གསོ་འཕར་མ་སྤེལ་བ་ལ་རྒྱ་ནག་གཞུང་གིས་བཀག་ཉར་བྱས་ཡོད་པའི་ཁོངས་སུ་ཚུད་ཡོད་པ་སོགས་ངོ་སྤྲོད་ཀྱིས་ཁོ་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་སོང་། This week, we will be introducing bipartisan, bicameral legislation on this issue. The Xinjiang Uyghur དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་འགན་འཛིན་མར་ཁོ་རུ་བིའོ་ཡིས་བརྗོད་ན། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པ་ལ་དམིགས་ཏེ། ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་ཁྲིམས་དོན་ལས་འཆར་ཞིག་གཏན་འབེབས་ཡོང་བ་ལ་འབད་བརྩོན་བྱེད་བཞིན་ཡོད་པ་དང་། དེའི་ནང་། རྒྱ་ནག་གཞུང་གིས་ཚེ་བཙོན་བྱས་ཡོད་པའི་ཡུ་གུར་གྱི་སློབ་དཔོན་ཨེ་ཧམ་ཐོ་དི་མཆོག་ལ་ཕྱི་ལོ་2019་ལོའི་ནོ་སྦེལ་ཞི་བདེ་གཟེངས་རྟགས་ཐོབ་ཐབས་ལ་མཚན་འདོན་བྱ་རྒྱུ་དང་། དེ་ནས་ཨ་རིའི་ནང་གི་རྒྱ་རིགས་དང་བོད་པ། ཡུ་གུར་བ་བཅས་ལ་རྒྱ་ནག་གཞུང་གིས་མངོན་ལྐོག་གང་རུང་ནས་སུན་གཙེར་དང་ལྟ་རྟོག་བྱེད་བཞིན་པ་དེར་ཨ་རིའི་དབུས་གྱོད་དོན་བརྟག་ཞིབ་ཁང་FBI་ལ་བསྐྱར་ཞིབ་ཐུགས་སྣང་ཡོང་བའི་སྐུལ་འདེད་བྱ་རྒྱུ། དེ་བཞིན་རྒྱ་ནག་གི་ནང་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གཏན་འཁེལ་བྱུང་བ་དེ་ལྟར་རྒྱ་ནག་ལ་ཨོ་ལིམ་པིག་གི་རྩ་འཛིན་ལྟར་ཆ་རྐྱེན་ཚང་མ་བསྐྱར་ཞིབ་བྱ་བར་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ལ་འབོད་སྐུལ་བྱེད་རྒྱུ་བཅས་ཀྱི་ལས་འཆར་གསུམ་ངོ་སྤྲོད་ཞུས་སོང་། ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་འགན་འཛིན་གཉིས་པ་ཁྲིས་སི་མི་ཐི་ཡིས་ཀྱང་། And we are calling on the Trump administration. I know there are issues dealing with North Korea, but we need to be foursquare, speaking up for the Uyghurs, the Falun Gong, the Christians, the Tibetan Buddhists. ད་ལྟ་ཌོ་ནལ་ཁྲམ་འཛིན་སྐྱོང་སྲིད་གཞུང་གིས་བྱང་ཀོ་རི་ཡ་དང་མཉམ་དུ་དཀའ་རྙོག་སེལ་བ་ལ་འབད་བརྩོན་གནང་བཞིན་ཡོད་ཀྱང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་སྒེར་གཅོད་སྲིད་དབང་འོག་གི་ཡུ་གུར་བ་དང་ཧྥ་ལུན་གོང་སྒོམ་སྒྲུབ་ཉམས་ལེན་པ། ཡེ་ཤུ་བ། བོད་པའི་ནང་པ་ཚོ་བཅས་ཀྱི་གནས་སྟངས་སྔར་ལས་ཇེ་ཞན་དུ་འགྲོ་བཞིན་ཡོད་པས། ད་ལྟ་ཉིད་དུ་འདིའི་ཐད་ལ་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་གླེང་སློང་བྱ་དགོས་པ་ལ་འབོད་སྐུལ་ཞུ་བཞིན་ཡོད་པར་གསུངས་སོང་། གཞན་ཡང་གྲོས་ཚོགས་འཐུས་མི་གཉིས་ཀྱི་ངོས་ནས་ཞི་ཅིན་ཕིན་གྱིས་སྣེ་ཁྲིད་པའི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་དུ་འགྲོ་བཞིན་པ་དེ་ཡུ་གུར་བ་དང་བོད་པ་ཙམ་མ་ཡིན་པར་རྒྱ་མི་རིགས་ལ་མཚོན་ན་ཡང་སྤྱི་ཚོགས་ཀྱི་སྒྲོམ་གཞི་དང་ཆབ་སྲིད་ཀྱི་ལམ་ལུགས་ཡག་པོ་ཞིག་དགོས་ངེས་པར་བརྗོད་སོང་། That the criticism here today or at any time is not about the Chinese people. ད་ལྟ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ཚོགས་ཆུང་གིས་རྒྱ་མི་རིགས་དང་རྒྱའི་རིག་གཞུང་ལ་སྐྱོན་བརྗོད་དང་ངོ་རྒོལ་བྱེད་བཞིན་མེད་པ་དེ་ཁ་གསལ་བོ་བྱ་དགོས་པ་དང་། རྒྱ་ནག་དམར་པོའི་ལམ་ལུགས་དང་དམར་ཤོག་སྲིད་གཞུང་གི་ལངས་ཕྱོགས་དང་སྲིད་ཇུས་ལ་སྐྱོན་བརྗོད་དྲག་པོ་ཡོད་པ་འགྲེལ་བརྗོད་གསལ་བོ་གནང་སོང་། དེ་བཞིན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པས། ཨ་རིའི་གྲོས་ཚོགས་འོག་མས་བོད་པ་ཚུད་པའི་ཨ་རིའི་མི་སེར་ཚོར་བོད་ལ་འགྲོ་སྐྱོད་ཀྱི་ཐོབ་ཐང་འདྲ་མཉམ་དགོས་རྒྱུའི་ཁྲིམས་འཆར་རྒྱབ་སྐྱོར་གྱིས་གཏན་འབེབས་གནང་བ་དེ་ལྟར་དུ། གྲོས་ཚོགས་གོང་མ་གི་ནང་དུ་རྒྱབ་སྐྱོར་ཐོབ་པ་ལ་གདེང་ཚོད་ཡོད་མེད་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁྲིམས་གཞི་དེ་ལ་མཚན་རྟགས་བཀོད་མིན་ལ་ཚོད་དཔག་ག་འདྲ་བྱེད་བཞིན་ཡོད་མེད་སོགས་བཀའ་འདྲི་ཞུས་སྐབས། གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བིའོ་ཡིས་བཀའ་ལན་འདི་ལྟར་གནང་སོང་། I believe the president will sign it. It is my hope that the Judiciary Committee will allow it to come out of the committee without སྲིད་འཛིན་གྱིས་མཚན་རྟགས་བཀོད་པར་ང་ལ་གདེང་ཚོད་ཆེན་པོ་ཡོད། གཞན་ཡང་ད་ལྟ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ཁྲིམས་དོན་ཚོགས་ཆུང་གིས་ཞིབ་འཇུག་བྱེད་བཞིན་པའི་སྒང་རེད། ཁྲིམས་འཆར་འདིའི་ཆེད་དུ་གྲོས་ཚོགས་འོག་མའི་ནང་དུ་ཉན་ཞིབ་ཧ་ལས་པ་མང་པོ་ཚོགས་ཡོད། གྲོས་ཚོགས་གོང་མའི་ནང་བསྐྱར་དུ་ཉན་ཞིབ་ཚོགས་མི་དགོས་པའི་རེ་བ་བྱེད་ཀྱི་ཡོད། ཁྲིམས་གཞི་དེ་གྲོས་ཚོགས་གོང་མའི་ནང་དུ་རྒྱབ་སྐྱོར་ཡོང་བ་ལ་ཆབ་སྲིད་ཚོགས་པ་གཉིས་ཀྱི་ངོས་ནས་ནུས་པ་འདོན་བཞིན་ཡོད་ལ། དེ་ལྟར་འགྲུབ་པར་ང་ལ་གདེང་ཚོད་ཆེན་པོ་ཡོད་ཅེས་བཀའ་ལན་གནང་སོང་། ཕྱི་ལོ་2018ལོའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་བཏོན་པའི་སྙན་ཐོ་འདི་ཡི་ཤོག་ངོས་318ཡོད་པ་གཙོ་བོ་དེ་དོན་ཚན་དྲུག་གི་ནང་བཀོད་འདུག་ལས་དོན་ཚོགས་ཆུང་གི་ཕྱོགས་བསྡོམས་དང་འགྲོ་བ་མིའི་ཐོབ་ཐང་ཁྲིམས་ཀྱིས་སྐྱོང་བ། ཤིན་ཅང་། བོད། ཧོང་ཀོང་དང་ཨོ་མིན་བཅས་ལས་བོད་ཀྱི་སྐོར་ལ་དོན་ཚན་ཆེན་པོ་གསུམ་འདུག་བོད་རྒྱ་ཞི་མོལ་ཡོང་བ་ལ་སྐུལ་འདེད་དང་། ྋགོང་ས་ྋསྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པའི་ཡང་སྲིད་ཐད་ལ་ད་ལྟ་རྒྱ་ནག་གིས་ཐེ་གཏོགས་བྱེད་བཞིན་པ། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཞན་པོ་ཡོད་པ་བཅས་བཀོད་འདུག་ལ། གཞན་ཡང་བོད་ནང་དུ་རང་ལུས་མེར་སྲེག་བྱུང་བའི་གནས་བབ་དང་། བརྟན་ལྷིང་ལ་ཁ་གཡར་ཏེ་རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ། བོད་ཀྱི་རིག་གཞུང་གི་ཉམས་རྒུད། སྨྲ་བརྗོད་རང་དབང་དང་ལས་འགུལ་རང་དབང་མེད་པ། ལྷག་པར་དུ་དཔལ་འབྱོར་དང་འཛུགས་སྐྲུན་གྱིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་འབྱུང་བཞིན་པ་བཅས་ཀྱི་ཐད་ནས་ཀྱང་གསལ་སྟོན་གནང་འདུག་གསར་འགོད་ལྷན་ཚོགས་འདིའི་ཐོག་རྒྱ་ནག་ལྷོ་ཕྱོགས་ཕོ་ཉ་དང་རྒྱལ་སའི་མངའ་ཁུལ་གྱི་དབྱིན་ཇིའི་གསར་ཁང་ཁག་བཅས་ཁྱོན་བསྡོམས་མི་གྲངས་50ལྷག་འཛོམས་སོང་། ཤིན་ཅང་གི་ནང་གི་ཡུ་གུར་མི་རིགས་ཀྱི་གནས་སྟངས་གཙོ་འདོན་བྱས་པའི་གསར་འགོད་ལྷན་ཚོགས་འདི་འདི་ནས་མཇུག་རྫོགས་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་རྒྱལ་བ་ཀརྨ་པ་སྐུ་ཐོག་17པར་ངོས་འཛིན་ཡོད་པ་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། རྒྱལ་བ་མཐའ་ཡས་རྡོ་རྗེ་མཆོག་རྣམ་གཉིས་ཀྱིས་ཕན་ཚུན་ལ་མཇལ་འཕྲད་ཐོག་མ་ཞིག་གནང་སྟེ། བོད་ཀྱི་རྩ་ཆེའི་བཀའ་བརྒྱུད་པའི་བསྟན་པར་ནང་ཁུལ་དུམ་བུར་གྱེས་པའི་ཡིད་སྐྱོའི་གནས་སྟངས་སེལ་ཐབས་དང་། ཡང་སྒོས་བསྟན་པ་སྤྱི་སྲ་བརྟན་དང་དར་རྒྱས་ཡོང་བར་རིན་པོ་ཆེ་རྣམ་པ་གཉིས་ཀྱིས་ལྷན་རྒྱས་ཕྱག་ལས་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་སོགས། གཟའ་འཁོར་འདིར་ལྷན་རྒྱས་ཀྱིས་གསལ་བསྒྲགས་གནང་བ་དང་། ཀརྨ་ཀམ་ཚང་ཙམ་མ་ཚད་བོད་ཕྱི་ནང་གཉིས་དང་འཛམ་གླིང་གང་ས་ནས་མི་མང་གིས་དགའ་ཚོར་རྒྱ་ཆེ་བྱེད་བཞིན་པ་རེད་འདུག་དགུང་ལོ་33ལ་ཆིབས་བསྒྱུར་གནང་ཡོད་པ་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། དགུང་ལོ་35ར་ཆིབས་བསྒྱུར་གནང་ཡོད་པ་རྒྱལ་བ་མཐའ་ཡས་རྡོ་རྗེ་མཆོག་རྣམ་པ་གཉིས་ཀྱིས་གཟའ་འཁོར་འདིར་ཧྥ་རན་སི་གི་དབེན་པའི་གྲོང་གསེབ་ཅིག་ཏུ་ཕན་ཚུན་མཇལ་འཕྲད་གནང་སྟེ། བོད་རྒྱལ་ལོ་2145བོད་ཟླ་9པའི་བོད་ཚེས་3། ཕྱི་ལོ་2018ཕྱི་ཟླ་10པའི་ཚེས་11གི་ཉིན། རིན་པོ་ཆེ་རྣམ་གཉིས་ཀྱིས་ལྷན་རྒྱས་ལ་གལ་ཆེའི་གསལ་བསྒྲགས་ཤིག་གནང་འདུག་མཇལ་འཕྲད་དེ་ལྟར་གནང་སྟེ་ཕན་ཚུན་རྒྱུས་མངའ་གནང་རྒྱུ་ནི་ལོ་དུ་མའི་ཐུགས་རེ་ཡིན་པས། ད་རེས་ཐུགས་དགྱེས་ཚོར་ཤིན་ཏུ་ཆེ་བ་བཀའ་གནང་ཞིང་། མཇལ་འཕྲད་དེའི་དམིགས་ཡུལ་གཙོ་བོ་ནི། རིན་པོ་ཆེ་རྣམ་པ་གཉིས་ཀྱིས་ཕན་ཚུན་ལ་བཀའ་མོལ་དང་དགོངས་ཚུལ་ལྷུག་པོ་གནང་རྒྱུ་ཡོང་བའི་སླད་དུ། ཐོག་མར་རིན་པོ་ཆེ་རྣམ་གཉིས་ཕན་ཚུན་ངོ་ཤེས་བཟང་པོ་གནང་རྒྱུའི་སླད་དང་། མ་འོངས་པར་ཕན་ཚུན་འབྲེལ་ལམ་གཏིང་ཟབ་གནང་རྒྱུའི་སླད་དུ་ཡིན་པ་བཀའ་གནང་འདུག་མཇལ་འཕྲད་དེའི་སྐོར་ལ་མཇལ་འཕྲད་གནང་ཡུལ་དུ་ཡོད་པ་རྒྱལ་བ་མཐའ་ཡས་རྡོ་རྗེ་མཆོག་གི་བླ་བྲང་གི་ཏྲེ་ཧོར་བླ་མ་མཆོག་ནས་ངོ་སྤྲོད་གནང་གསལ་ལ། མཇལ་འཕྲད་གནང་ས་དེ་ཧ་ཅང་གི་ཁ་ཁུ་སིམ་པོ་དེ་འདྲ་རེད། དེ་ནི་དམིགས་བསལ་གྱི་ཁོང་གཉིས་སྐུ་རྐྱང་མ་གཏོགས་དེའི་བླ་བྲང་ཁག་ཚང་མའི་གི་མི་སྣ་ཆེ་འབྲིང་ཆུང་གསུམ་སུ་ཡང་དེ་གི་ཨ་ནི་སྐུ་བཅར་ལ་དེ་འདྲའི་བཅར་མ་བཅུག་པ་བྱས། ཁོང་རྣམ་པ་གཉིས་གཅིག་པོ་ལ་ཨ་ནི་ཉིན་གཉིས་ཀྱི་རིང་ལ་ཨ་ནི་ཁོང་རྣམ་པ་གི་དགོངས་གཞི་ག་རེ་ཡིན་པ་དེ་བཀའ་མོལ་ལྷུག་པོ་ཕར་ཚུར་ནས་ཁོང་རྣམ་པ་ཐུགས་མཐུན་ཁྲིམས་གཙང་གི་ཐོག་ལས་དེ་འདྲའི་གནང་རེད། ཡང་རིན་པོ་ཆེ་རྣམ་པ་གཉིས་ཀྱི་བཀའ་གྲོས་ཀྱི་ནང་དོན་གྱི་སྐོར་ལ་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བླ་བྲང་གི་མཁན་རིན་པོ་ཆེ་གངས་དབང་མཆོག་ལ་བཀའ་འདྲི་ཞུས་སྐབས་གསུངས་གསལ་ལ། སུ་ལ་མཇལ་འཕྲད་གནང་བ་དེ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ནང་ལོགས་ལ་ནང་རྙོག་ཞིག་ཡོད་བསྡད་པ་དེ་འདུམ་འགྲིག་ཡོང་ཡག་གི་ཆེད་དུ། གདོང་དང་གདོང་གཏུགས་ནས་སྐད་ཆ་བཤད་ན་ག་འདྲ་ཡོང་ས་རེད་ལྟ་ཡག་གི་ཆེད་དུ་གནང་བ་ཞིག་རེད་མ་གཏོགས། དེ་ལས་གཞན་དུ་གྱུར་པ་ཀརྨ་པ་གི་ཡང་སྲིད་དེ་སུ་ཡིན་ཐག་གཅོད་ཟེར་ཡག་གི་ཆེད་དང་། ད་ག་ནང་བཞིན་རུམ་བཏེག་དགོན་པའི་བདག་དབང་དེ་སུ་ལ་ཡོད་པའི་ཐག་གཅོད་ཟེར་ཡག་གི་ཆེད་དུ་མཇལ་འཕྲད་གནང་བ་ཞིག་མ་རེད་ལ། ད་ག་ནང་བཞིན་སྐད་ཆ་ཡང་གསུངས་ཡོད་མ་རེད། དེའི་གི་གནས་ཚུལ་དེ་ཡང་སྤྱི་ཚོགས་ནང་ལོགས་ལ་ཤེས་དགོས་པའི་གནད་དོན་ཞིག་ཏུ་འགྱུར་གྱི་འདུག་རྒྱལ་བ་མཐའ་ཡས་རྡོ་རྗེ་དང་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལྷན་གཉིས་ཀྱིས་གསལ་བསྒྲགས་ཀྱི་ནང་དུ་ཐུན་མོང་ལ་བཀོད་གནང་གསལ་ལ། ཀརྨ་ཀམ་ཚང་ནང་ཁུལ་དུམ་བུ་གཉིས་སུ་གྱེས་པའི་ཡིད་སྐྱོའི་གནས་ཚུལ་རྣམས་ཇི་ལྟར་སེལ་ཐབས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་དང་། བསྟན་པ་གཅིག་གྱུར་ཡོང་བའི་སླད་དུ་རིན་པོ་ཆེ་རྣམ་གཉིས་ལ་ཐུགས་འགན་ཡོད་པར་ངོས་འཛིན་གནང་སྟེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་པ་ཞིག་ལ་གཟིགས་པ་དང་། འདི་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་མ་འོངས་པའི་གནད་དོན་གལ་ཆེན་ཞིག་དང་། བསྟན་པ་སྤྱི་དང་འགྲོ་བ་ཡོངས་ཀྱི་ཕན་བདེ་དང་འབྲེལ་བ་ཞིག་ཡིན་པས། བསྟན་པ་སྲ་བརྟན་དང་དར་རྒྱས་ཡོང་ཐབས་སུ་རིན་པོ་ཆེ་རྣམ་པ་གཉིས་ཀྱིས་འདི་ལྟར་མཛད་པའི་སྐབས་འདིར། ཀརྨ་བཀའ་བརྒྱུད་པར་གཏོགས་པ་ཡོངས་ནས་ལྷག་བསམ་གྱི་རྒྱབ་རྟེན་དང་དཔུང་གྲོགས་ཞུ་བར་སྐུལ་མ་གནང་འདུག་ཤེས་རབ་དང་སྙིང་རྗེ་ཟུང་དུ་འཇུག་པའི་བསྟན་པ་རིན་པོ་ཆེ་ནང་མཐུན་པོ་ཡོང་རྒྱུ་ནི་ང་ཚོ་ཐུན་མོང་གི་ལས་འགན་ཞིག་ཡིན་པ་གོར་མ་ཆགས་སོ་ཞེས་བཀའ་གནང་སྟེ། རིན་པོ་ཆེ་རྣམ་པ་གཉིས་ཀྱིས་མཚན་རྟགས་བསྐྱོན་འདུག་རིན་པོ་ཆེ་རྣམ་གཉིས་ཀྱི་གསལ་བསྒྲགས་དེ་དྲ་ཐོག་གསལ་བསྒྲགས་གནང་མ་ཐག་ཀརྨ་ཀམ་ཚང་མ་ཚད་བོད་ཕྱི་ནང་གི་བོད་མི་དང་འཛམ་གླིང་ཡུལ་གྲུ་གང་ས་ནས་མི་མང་རྒྱ་ཆེས་ཡུན་རིང་གི་སྨོན་འདུན་འགྲུབ་སོང་ཞེས་པ་སོགས་བརྗོད་དེ་དགའ་ཚོར་རྒྱ་ཆེ་དྲ་ལམ་སོགས་སུ་བསྟན་གྱི་འདུག་རྔ་པ་རུ་ཉེ་ལམ་སྐུ་རྐྱང་ལ་བོད་མིའི་མངོན་འདོད་སྐད་འབོད་སྐྱོན་མཁན་དགེ་འདུན་པ་གསུམ་པོའི་སྐོར་རྒྱ་ནག་གཞུང་གི་ལས་བྱེད་ཀྱིས་ཁོང་རྣམ་པ་འཕྲལ་མ་ཉིད་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་ནས་ད་ལྟའི་གནས་བབ་དང་གར་སོང་ཆ་མེད་ཡིན་པ་རེད་འདུག་ 2014ནས་ད་ལོའི་ཟླ་བ་འདིའི་བར་དུ་བོད་ཀྱི་ནང་དུ་བོད་མིས་བོད་མི་མང་གི་མངོན་འདོད་སྐད་འབོད་སྐུ་རྐྱང་གཅིག་ལ་བསྐྱོན་པའི་དོན་རྐྱེན་ཤེས་རྟོགས་ཡོད་པར་38ཙམ་བྱུང་བའི་སྐོར་ཞིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁ་ས་བཏོན་པའི་སྙན་ཐོའི་ནང་གསལ་འདུག་དེ་ནས་གཟའ་འཁོར་འདིའི་གནས་ཚུལ་སྙིང་བསྡུས་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་བཟུང་དང་བོད་མིར་དྲག་གནོན་མུ་མཐུད་པ་དེ་མཇུག་སྒྲིལ་དགོས་པ་སོགས་བོད་མིའི་མངོན་འདོད་ཁག་དགོས་འདུན་བཏོན་ནས་2008ཀྱི་ལོར། བོད་ས་ཁྱོན་ནས་བོད་མི་རྣམས་ཀྱིས་ཞི་བའི་ངོ་རྒོལ་ཆེན་པོ་གནང་པ་དེའི་ནང་ལ་མཉམ་ཞུགས་གནང་པའི་ཉེས་འཛུགས་དང་བཅས་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་སའི་བོད་མི་རྒྱ་ཆེའི་ནང་གི་མདོ་སྨད་རྨ་ཆུ་ཁུལ་དུ་བཙོན་འཇུག་མནར་གཅོད་བྱུང་བ་གཞོན་ནུ་དཔལ་ལྡན་མཆོག་བཙོན་ཁང་ནང་གི་སྡུག་སྦྱོང་མནར་གཅོད་འོག་ནད་མནར་ཕོག་པ་རྣམས་དྲག་སྐྱེད་མ་བྱུང་བར། ཕྱི་ཟླ་9པའི་ཚེས་30ར་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་འདུག་ཁོང་གི་སྐུ་ཟླ་དང་དགུང་ལོ་10ར་ཕེབས་པའི་བུ་མོ་རྣམ་རྒྱལ་སྒྲོལ་མ་ལགས་དང་། དགུང་ལོ་5ར་ཕེབས་པའི་བུ་མོ་བཀྲ་ཤིས་སྒྲོལ་མ་ལགས། དགུང་ལོ་8ལ་ཕེབས་པའི་བུ་བསྟན་འཛིན་ཀུན་ཁྱབ་ལགས་བཅས་རྗེས་ཤུལ་ལ་ཡོད་པ་རེད་འདུག་གཟའ་འཁོར་གཅིག་གི་གོང་དུ་སའུ་ཏི་ཨ་རེ་བྷི་ཡ་གི་གསར་འགོད་པ་མཚན་ལ་ཇ་མཱལ་ཁ་ཤོ་གི་ཞུ་བ་དེས་རྒྱལ་ཁབ་ཏུར་ཀི་གི་ནང་དུ་ཡོད་པའི་སའུ་ཏི་གི་གཞུང་ཚབ་ཁང་གི་ནང་དུ་འཛུལ་བའི་དུས་མཚམས་ནས་ད་བར་མཐོང་རྒྱུ་གོ་རྒྱུ་མེད་པར་སོང་བའི་ཐད་ཨ་རིའི་སྲིད་འཛིན་ཁྲམ་དང་བཅས་པས་ཐུགས་འཚབ་ཆེན་པོ་གནང་གི་འདུག་ལོ་ན་59ཡིན་པ་གསར་འགོད་པ་དེས་བཀོད་པའི་གསར་འགྱུར་རྣམས་ལ་ཨ་རབ་ཀྱི་ཡུལ་གྲུའི་ནང་ལ་གདེང་འཇོག་ཆེན་པོ་ཡོད་པ་ཞིག་དང་། གསར་འགོད་པ་དེས་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་པོའི་ཆབ་སྲིད་ལ་སྐྱོན་བརྗོད་གནང་མྱོང་ཡོད་པ་ཞིག་རེད་འདུག་ཁོང་གིས་ཏུར་ཀི་གི་བུད་མེད་ཅིག་ལ་གཉེན་སྒྲིག་གནང་དོན་གྱི་སླད་དུ་མཁོ་བའི་ཡིག་ཆ་ལེན་པར་སའུ་ཏི་གི་གཞུང་ཚབ་ཀྱི་ནང་དུ་དེ་ཉིན་འཛུལ་འདུག་པ་དང་། སའུ་ཏི་གི་གཞུང་ཚབ་ལས་ཁུངས་དེའི་ནང་དུ་གསར་འགོད་པ་དེ་ལྐོག་གསོད་བཏང་ཡོད་པ་ཞིག་ཏུར་ཀི་གི་གཞུང་ཞབས་ཀྱིས་ཉེས་འཛུགས་གནང་འདུག་དེ་འདྲ་ཡིན་པ་སའུ་ཏི་གིས་གཏན་ནས་ངོས་ལེན་གྱི་མི་འདུག་ཨ་རི་དང་ཏུར་ཀི་གི་བར་ལ་དེང་སྐབས་འགལ་ཟླའི་རྐྱེན་རྩ་གཙོ་བོ་གཅིག་དེ་ཨ་མི་རི་ཀའི་མི་ཁུངས་ཡིན་པ་ཡེ་ཤུའི་མཆོད་གནས་ཨན་ཌྲུ་བྷྲིན་སོན་ད་བར་ཏུར་ཀི་གིས་དོ་དམ་བྱས་པ་དེའི་ཐད་ལ། དེ་རིང་ཏུར་ཀི་གི་ཁྲིམས་བཤེར་སླར་འགོ་བཙུགས་འདུག་ཨ་མི་རི་ཀའི་ལྷོ་ཤར་མངའ་སྡེ་ཕློ་རི་ཌའི་རྒྱུད་ལ་དྲག་ཆར་རླུང་འཚུབ་མིང་ལ་མའི་ཀལ་བཏགས་པ་ཞིག་ཆུ་ཚོད་ལ་ཀི་ལོ་མི་ཊར་250མན་ཙམ་རྒྱུགས་ནས་གྲང་དམར་རིམ་པ་ལྔ་པའི་ཚད་ཀྱི་སྨད་ཙམ་ལ་མཇལ་བ་དང་། རླུང་འཚུབ་དེའི་འོག་མི་ཉུང་མཐར་དྲུག་ལ་སྲོག་སྐྱོན་བྱུང་ཟིན་འདུག་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྤྱན་སྒྲོན་ཞུས་ཟིན་པ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གསར་འགྱུར་ཁག་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱ་voatibetan.comབརྒྱུད་དེ་རྣམ་པ་ཚོས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་ས་ཕྱོགས་གང་ས་ནས་གསན་རྒྱུ་དང་གཟིགས་རྒྱུ་ཡོད།